བུ་མོ་40་དང་མཉམ་དུ་སྡོད་མྱོང་། བུ་མོ་ང་འདི་ལུག་ཅག་སྐད་མ་ཤོར་བ་ཅི་ཡང་མེད། 40 ཨེ། 40 ནི། སྐྱིད་བྱུང་ཆུ་ཡོད་རེད། སྐྱིད་མ་བྱུང་ཆུ་སྐོར་དོན་རོགས་སྐོར་བྱིང་འདུག་དོང་ཁོ་ར་དེ་ནི་ཟར་གོ་ཁོ་ར་ག་ཙག་ཏྲ་སྐྱིད་འོང་དེ་ཞུ་ཉིད་དེ་གུ་པ་ལི་གུ་པུ་པུ་ས་ཐེངས་དང་པོ་བྱེད་དུས་ན་སྟངས་རེད། ན་སྟངས་མི་འདུག་ལག་པ་འདི་ཆག་ཆག་ལིག་པ་ཉིམ་གང་ཞིག་མི་འདུག་ལ་ཨན་ཅི་དེ་འདུག་ངོ་རུ་པོ་བར་གཅིག་བྱས་བར་དོ་སོར་སོར་གསུམ་ཡོད། སོར་ བར་དོ་དང་སོར་གསུམ། ཨ་མ་ཝེ། ངོ་རུ་པོ་ཡོད། ཨ་མ་ནི། མོ་ཏུ་ཙུམ་ད་ཨ་ཅག་ཏུ་ཆེན་པོ་ར་ཤོར་ཏེ་ཏུ་ཙུམ་རེ་རེ་རྒྱབ་ཡོང་དེ་རང་ལིག་པ་འདྲ་འགྲོ་ཅག་ཆོག་གཅིག་པ་ལ་ང་ཨ་མོ་ཆོ་ཧྲང་ཡིན་ཕྱིན་ནམ་ལབ་སོང་། ཨ་ཅག་ཨ་ཡིན། རང་ཧོང་བ་རང་ཕུ་ཡིན་ག་ཕྱིན་ཧ་གོ་རང་ད་ལོ་40་དེ་བ་ལས་དེ་རང་ཕུ་ཕུ་ད་བཟའ་ཚང་མེད་ཚེ་ཆུང་འདིར་ནིམ་དུས་རྗེས་རང་ཏུ་ཙུམ་རེ་རྒྱབ་ཨ་མོ་ཆོ་ཤི་འགྲོ་ཕྱིན་ང་འགྱོ་རིན་པོ། ནམ་རྒྱུན་སང་སང་ཆེ་ག་ཚད་མི་ཤི་ཤོད་མེད་ང་རང་དེ་འདྲ་རང་རྩིས་ཡོང་ད་སང་གཅིག་ཚེ་སང་གཉིས་ཚེ་ཐོལ་ཤོད་འགྲོ་འདུག་སུ་སྟག་པ། ཨོ་ས་ག་ཚོ། ཨེ་བེ་ར་རྟག་པ་རེ་ཤིན་ཏེ་སྟུག་ཡོད་པས། དེ་ཉུང་མིན་འདི་ག་རེ་ག་རེ་མིན་འདི་ཀྲང་ཀྲང་པས། ཀྲང་ཀྲང་རེད་ར། ཆུ་མང་ར་ཞུ་བས། ཆུ་བྱས་ཙང་ག་འཇོན་རེད་ཅེས་གཙོ་བོ་ག་འཇོན་རེད། སྐྱིད་བྱུང་ཆུ་ཡོད་རེད། སྐྱིད་མ་བྱུང་ཆུ་སྐོར་དོན་རོགས་སྐོར་བྱིང་འདུག་དོང་ཁོ་ར་དེ་ནི་ཟར་གོ་ཁོ་ར་ག་ཙག་ཏྲ་སྐྱིད་འོང་དེ་ཞུ་ཉིད་དེ་གུ་པ་ལི་ཆུན་ཆུན་དེ་ཐུབ་ར། རེད་བུ་བུ་ག་ཞིག་ལིག་པ་ནི་གྱོ་རུང་ལིག་པ་ནི་གྱོ་རུང་ང་བཤད་ཚར་མེད། ད་གོ་ཅི་སོ་འདིར་ཁྱེད་ཅན་འགྲོ་དེ་ན་གྱོ་རུང་ལ་ནི། སངས་རྒྱས་སུ་འདྲ་འདི་ཐུབ་ར་ཨ་ནི་ཡོད་མ་རེད། ངས་དེ་བས་དུ་སི་ཡུ་ཀུང་སི་ཁྱུང་ནང་བཞིན་བཏང་དང་ཁར་ཐུག་རེད། དྲན་དུ་མ་ཟད་ཨ་སྟ། གོས་མ་བྱས་པའི། ངོ་རུང་པོ། སི་ཁྱུང་ལས་སི་ཡུ་ཀུང་གས་འོ་ལས་ག་རི་ས་ཧྲི་ཐོ་ལ་ཡིན་ཟེར་ངས་འདས་འགྲོ་དུས་ལ་རི་དྲ་རི་གང་ལ་གོས་སི་ཁྱུང་དར་གི་མི་འདུག་བས་འདི་ནང་བཞིན། འོ་བ་ཞེ་ན་བར་ངས་འདི་སྡུག་པོ་ངས་འདི་ག་འདྲའི་ལབ་དགོས་རེད། སྡུག་པོ་སྡུག་པོ་ཟེར་ན་ད་ཨོ་ཙི་ཆོ་རེད། ཅུ་རིང་པོ་ཞེ་ན་བར། ད་ག་ཚད་རིང་ཚད་ག་ཚད་ཚད་ཡིན་ན། ཨོ་ང་ནམ་རྒྱུན་འདུག་སའི་བར་གཅིག་བྱས་བར་དོ་སོར་སོར་གསུམ་ཡོད། སོར་བར་དོ་དང་སོར་གསུམ། ཨ་མ་ཝེ། ངོ་རིང་པོ་ཡོད། བར་དོ་དང་སོར་གསུམ་ཡོད། ང་བུ་མོ་ད་ཅག་ཐིག་མེད་བུ་མོ་40་དང་མཉམ་དུ་སྡོད་མྱོང་། བུ་མོ་ང་འདི་ལུག་ཅག་སྐད་མ་ཤོར་བ་ཅི་ཡང་མེད། 40 ཨེ། 40་མ་ལངས་ཚེ་མཉམ་སྡོད་མི་འགྲོ། ཨ་མ་དཀོན་མཆོག་ཨ་སོ་སོ་རྒྱལ་པོ་ཡོད་པའི་དང་། ད་རང་གཅིག་ལུག་ནི། དེ་ན་ང་རང་། ཨོ་ཡང་ཧའི། ཡན་པ་ཇོ་མ་གཏོགས་སོང་ངས་སྨན་ཁང་ངས་འདི་འདྲའི་ཅི་སྐྱིད་པོ་བཏང་རྗེས། ཇེན་ཚོད་བྱས་འདི་ཁུ་ལེར་གོ་སྔོན་ཇེན་ཚོད་བྱས་བཏགས་བྱུང་། 吹牛逼 ས། ངས་བཏགས་གི་གི་སོ་སོའི་吹牛 བྱེད་ས། ཅི་ཉུ་རེ་ཡིན་མ་ཤེས་ངས་ད་འདི་ཡར་བླངས་ཏེ་འདི་བརྗོད་ག་འདི་འདི་ཅིག་བརྗོད་ག་བཞིན་ཤུགས་འདི་རང་མཉམ་དུ་ཡོད་ད་རང་ང་ཅིག་སློབ་ད། ཤུ་ནུ་ངས་བླངས་ངས་འདི་བླངས་པ་ང་ནམ་རྒྱུན་སྤུ་ཕུམ་རྐུབ་ཨུ་ལ་ཨ་ཅག་རྐུབ་ཆེན་པོ་འདུག་ང་མཉམ་དུ་གྲི་པོ་ཅི་འདི་ལེན་འདི་དུས་མོ་རང་རྐུབ་ལྟ་ཡག་མ་ད་ང་ལེགས་པོ་རང་ཡོང་ནི་ཤུ་ནུ། ཀན་མ། ཤུ་ནུ་རང་ཡང་རྐུབ་གཅིག་ཅིག་རང་རྐུབ་བལྟས་ནས་ང་ད་ལིག་ཏུ་གོ་ལ་ཡོང་རེད། ང་ཤ་པོ་ཆེ་ད་ལིག་ཀྲུག་རྒྱབ་མྱོང་གི་ཏུ་ཉན་ལིག་ཀྲུག་གི་མ་བྱེད་ད་ང་སྐྱིད་ཅི་ཡང་མེད་ན། དགོང་དག་རེ་སྐྱེ་ཡི་བས། དགོང་དག་རེ་སེམས་སྐྱིད་པོས་བྱས་ན་ཐེམ་གསུམ་ཙམ་སྐྱིད་དགོས། ཐེམ་གཉིས། ཨ་ཡོ། ཨོ་མ་རང་ལིག་ཅིན་པོས་ནི་ལས་དུས་ཚོད་སྐོར་རྒྱུན་རིང་པོ་ཡོད་མ་རེད་ལིག་ཀྲུག་དགོང་དག་ངས་ཨོང་གོ་ང་ད་ང་བོར་ཤོར་གྲབས་བྱས་སོང་མིག་མིག་ཇོ་ད་རང་ང་ལོ་ཆུང་། ང་ཕོ་ལོ་30་ལས་འགྲོ་གི་ཡོད། ང་ཨོ། ཐེམ་དང་པོ་དེ་མི་འདུག་བས་ད་བུ་མོ་དེ་གཉིས་བསྡད་རོགས་གོ་ཐེམ་དང་པོ་དེ་མི་འདུག་བས། སྐམ་གསུམ་ཐམ་པ། སྐམ་15་ཉུང་ཤོས། ང་རང་ཅུ་ཧྲི་ད་རང་ད་དུང་ཚོར་སྣང་དེ་འདྲ་མཚན་ཉིད་འགྲོ་ན་ང་རང་ཆུ་ཚོད་1་2་ཚེ་ད་ག་ཡོད་རེད་ཀྱུར། ཅི་ཡང་མ་ཤོད་བྱས། རང་ཤོད་ད་ལོ་ཀུང་ཤོད་ད་ཟེར་ན་ངས་ཤག་ཤོད་གི་རེད། ཤག་ཤ་ལགས། ཆོ། ཁར་ཁ་ཏོ་ཡིན་ད་ནི། ཨ་མའི་ཁྲམ་པ་བཤད་ག་མེད་ཡེ་ཤུ་ནུ། ཉི་མ་ཆེ་རང་ཚེ་རིང་སྐྱིད་དང་མཚམས་གཅོད། རང་ང་མཐོང་རྒྱུ་མེད་ན་ང་རང་མཐོང་རྒྱུ་ཅི་ཡང་མེད་ཡེ་ཤུ་ནུ་བོ། རྒྱལ་བ་བསྟན་འཛིན་རྒྱ་མཚོ། ཡ་རེད་མི། ཏུ་དང་ལེགས་པོ་སྒྲོན་པ་ལ་ནོར་འཁྲུལ་གྱི་ཤོག་མ་སྐྱོ་སམ་མེད་སེ་ན་ལེགས་སྐྱིབས་ཤོས་རེད་སྐྱོ་ལེགས་སྐྱིབས་ཙམ་མ་རེད། རང་ཟ་ཡག་བཏུང་ཡག་ཡོད་དངུལ་ཡོད་ན་སྐྱོ་མ་ར་དེ་སྐྱིབས་འདུག་ག་རྒན་མ་ལ་འོང་ཚུ། རྒན་ཅག་ཙི་མ་ཤོད་ཅག་ཙི་མ་ཤོད། ཁུ་ཚོ་ཧོར་རྒྱ་འདེ་ཚུ་འདེ། མར་སོ་སོ་ང་འདྲ་པོ་ངར་པོའི་ཐུག་ཡོད་མར་ང་འདྲ་པོའི་ཐུག་ད་སོ་ཧྲང་ཡིན་གྱི་ད་རྒྱོ། ཏང་ཡིན། ཇོ་ར་མ་སྐྱེ་ག་མ་མ་ཀུ་ས་ང་ཅིག་སྐྱེ་ག་ང་ཨ་ཡོ་ཁོར་དེ་མ་ན་ཅེ་ཚ་ཅེ་ཇོ་ཨ་མ་ཇོ་ཅིག་རེད། ང་འདྲ་བྱིན་རལ་ཁ་ལུ་ཅུ་རལ་ཁ་ལུ་ཁ་ཁ་ཁ་ཅོ་ལབ་ངན་ཞིག་མ་རབ་རེད། ངས་རང་དེ་གམ་ཆུང་དེ་ཁ་ཆེ་ག་ཅིག་ཆོ། ཨ་སྐད་ག་བ་ཨེ་ཧྥི་ཧེ་ཆོ། ང་ས་འདྲ་ལ་ཉོ་འགྲོ་ཡོང་ཀུ་ཆུ་ང་འགྲོ་ཀུན་ཆེ་ཅོ་ག་ཤོག་ཀུ་ཆེ་ཀུ་ཆུ་ལོ་ཀུ་འགྲོ་ཀུན་ཆེ་མོ་ཆེ་ཅོ་ཡ་ཟེར། ཨ་ཐོ་ཤང་དང་སའི་ཡི་ཡང་ས། སོ་སོ་འདྲ་ཡོད་ན་ཐའོ་ཁྲོ་ཧྲོག་སུ་ཡིན་ཉེ་ད་གི་རེད། ཐའོ་ཁྲོ་ད་གེ་མར་ང་ནི་ཕི་གེ་རྒྱབ་རང་ཤོག་ཁ་ཅན་ཐམས་ཅད་རང་ངའི་ཁྲི་ཤོག་ཁ་བཅུ་ཐམ་ཁྲིའུ། དང་སེ་དུ་དེ་དེ། ཐམས་ཅད་ང་ནི་ཕི་གེ་པ་གོ་གཅིག་རྒྱབ་ད། ཕི་གེ་རྒྱབ་ཅེ་ཤོག་ཁ་ཆོག་རེད། ཁྲི་ཤོག་ཁ་བཅུ་ཐམ་ཁྲི་ཡ་ཡོད། ཀྲན་ཤིན་ཧྭ་ཨེ། ང་ཞེ་མེད་ཞེ་མེད་དེ་རེད་ཇི་ཅུ་ཨ་ག་མེད་ད་ཀྲ་ཙའི་ཀུ་ཅི་མ་ཧྲོ་ཨ་དང་མོ་ནི། ཀྲ་ཙ་ངེད་ཀྱི་གྱོད་ཀྱི་ལེའུ་ས་དུ་ཤུན་ངེད་ཀྲ་ཙ་གྱོག་ངེད་ན་གྱོད། ཀྲ་ཙ་ང་ཚོའི་ལུང་པ་གཅིག་པ་རེད་གྲོང་པ་ཡག་ཙ་མ་ཙ་རེད། ཨང་ལེ་ཨང་། ང་མོ་གྱོ་མེད་ཅང་གྱི་མེད་དེ་འདྲ་བྱས་ག་མེད་ང་། 大哥们能不能支持？能支持的话我就打，支持不了的话不打了呀。 ཨ་ལབ་འདི་བ་རང་ང་སྐད་རྒྱབ་ཏུ་ཟེར་དེ་འདི་རང་ང་ཅི་ཀུ་ཡོང་ས་ད་ང་ཕི་གེ་གི་མེད་རོགས་ཕྱི་ད་ལབ་ད་འདི་ར་རེད་པ། ཡོད་རེད་མ། ཀྲ་ཙ་འུ་ཡ་ཅོ་ཨ་ཡ། ཀྲ་ཙ་ཤི་ལོང་ཅི། 打一把，可以。 就一把，就一把，就打10个。 可以，可以。 但我就，ལུང་ལ་ཡང་མར་ད་ང་སྐད་འདྲ་མི་འདྲ་ཅིག་རེད་ད་ལུང་ལ་ཡང་མར་ད། ལུང་ལ་ཡང་མ་ཉེ་ལས་ཕ་གི་འཇུམ་འཇུ་ཁྲིར་ད་ཡ། ང་ལུང་ལ་མར་ང་སེག་སེ་ནས་ལུང་ལ་མར་པུ་པུ་ང་ཁྲི་ད་ལུང་ལ་ཡང་མེད་པུ་པུ་ང་ཁྲི་ད་ལུང་ལ་ཡོད། ཨོ་རེད། མི་རང་ངལ་ཁ་ཁྲི་ནས་ཁྲི་ཇོ་རིན་པོ། སྡིག་པ་གཉིས་ཡོད་པའི་གསུམ་ཡོད་པའི་མགོ་འདོགས་གཉིས་ཡོད་པའི་ཟེར་ནས་ང་སྐྱོ། ངུ་ཆ་ནང་མ་རེད་ང་། ཅོག་རེད་ཁ་ཅོག་རེད། དེ་ཆུང་བ་10་མི་འདང་ང་། གཞན་པའི་མེད། ག་རེ་ཀོ་ཁྲང་པི་མ་རེད་ག་རེ། ཀོ་ཁྲང་ཀོ་རང་སོ་སོ་ཕ་ལ་ལ་པི་མ་བྱེད་ནས་འདྲིས་པ། ད་ལི་ཀོ་ང་དྲན་ཤོག་ཁ་ཀོ་འདི་ཡར་ལངས་ཤོག་ཨ། ཡང་དྲན་ལ། ཡར་ལངས་གོར་མི་དུག་ལོག་གས་འདུག་ང་ར་མ་རང་བི་ད་ལ་མེད་པ། ཡར་ལངས་པ། 哇塞，谢谢我大哥给我送出来的帕拉梅拉，感谢我，感谢我边哥。ཁོ་ཚོ་票ཡོད་ད་འདི་ག་དེ་加成ག་དེ་རོགས་པ་བྱེད་ཨ། 加成上面帮忙啊。感谢我大哥的帕拉梅拉。ཁོ་ཚོ་ད་ལྟ་加成ག་རོགས་པ་བྱ། 加成ག་རོགས་པ་བྱ། ཧྥེ་ཧྥེ་སྐད་10་དྲིས་ཨ་ཉལ་བསྡད་རེད། ང་ཉལ་ངས་ང་མོ་མཚམས་སྦྱོར་སྐད་10་དྲིས་བྱས་ནི། ལིག་ཀྲུའུ་ཅི་པོ་བྱས་པ་སི་ཤང་ལི་རྨི་ལམ་དང་སི་ཤང་ལི་ལེབ་ཚོ་ན་ཚེ་ཡ་ནི་ཉེ་ད་སྐྱིད་པོ་རེད། འདི་མ་ཏྲེ་ཤི་ཐ་ས་འདི་མ་མ། ཁོ་ཚོ་ཡོད་ན་ཧྲང་མེད་ན་ཀྱང་མ་དེ་འཛའ་ཅི། 我七八不上班怎么办？是不是啊？谢谢香草兄弟。 我说加成，加成过。 阿姆29个，27。 一个小星星1000多个人，一人一个小星星把加成过了，好不好？差20个人，20个人，19个人，18个人，快速的把加成过了，快速的把加成过了。17个人，17个人，15个人，14个人，还差14个人。ཁོ་ཚོ་不同的小星星，不同的小星星，不同的小星星，差13个人，13个人。13个人不同的小星星，ཁོ་ཚོ་མི་མ་འདྲ་གི་རེ་རེ་ཡོད་ད། མི་མ་འདྲ་རེ་རེ་没送过的送一下。11个人，11个人，11个人，没送过的送一下。送，ད་ལྟ་སྤྲད་མྱོང་མེད་མགྱོགས་དེ་སྤྲད་ད། 六个人，六个人，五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 个人，四个人。ད་དུང་མི་ཁ་ཤས་ཅིག་གིས་སྤྲད་ད། 三个人，三个人，三个人，三个人。ཁོ་ཚོ་ད་དུང་མི་སྤྲད་མྱོང་མེད་མགྱོགས་གི་གཉིས་ཀས་སྤྲད་ད་ཤ། ད་མི་སྤྲད་མྱོང་མེད་མགྱོགས་གཉིས་ཀས་སྤྲད་ད། ཁོ་ཚོ་小星星还有没送过的，还差一个人，一个人，没送过的一个人，ཁོ་ཚོ་没送过小，感谢感谢，加成过了，等会儿加成里。加成过了，等会儿加成里面帮一下。谢谢你们，爱你们。里面帮一下，谢谢你们，爱你们，么么哒。 ད་ཁོང་ཚོ་ཟ་ཅག་ཁྲི་ལས་སུ་གྱུར་པ་ཨ། ཡོད་ན་རྒྱབ་སྐྱོར་བྱེད། མེད་ན་འགན་མེད། ཡོད་ན་རྒྱབ་སྐྱོར་བྱེད། མེད་ན་འགན་མི་འདུག་ཧ་ཧ་ཧ་ས། ཧ་ཧ་ཧ་ས། 大哥。大哥，等会儿加成里面帮。大哥，等会儿加成里面帮一下，加成了。等一下，加成了，家人们，现在上。 妈妈的味道。ཨ་འོན་ཏེ། དེ་འུ་ག་ཨ་འོན་ཏེ་ཨ་ཁར་ཁ་ཏུ་ཡིན། ཧ་གོ་གི་རེད་ནི། ཡོ་ཡོ། དེ་འུ་ག་ལ་གོ། དེ་འུ་ག་ད་ག་ཅུག་ར་རྒྱག་མི་ནི། ཐེངས་དང་པོ་སྤུ་སྤུ་ས་ཐེངས་དང་པོ་བྱེད་དུས་ན་སྟངས་རེད། ན་སྟངས་མི་འདུག་ལག་པ་འདི་ཆག་ཆག་ལིག་པ་ཉིམ་གང་ཞིག་མི་འདུག་ལ་ཨན་ཅི་དེ་འདུག་ངོ་རུ་པོ་ཉིམ་གང་ལ་ཨན་ཅི་དེ་འདུག་ང་ནི་བེ་རེ་ཙམ་ཡང་ད་ང་ཧ་གོ་མེད། ཉིམ་གང་ཉིམ་ཨན་ཅི་དེ་འདུག་དེ་ཕྱི་ག་བདེན་པ། 妈妈的味道 སམ་ག་རེ། ཨ་ནི་མོ་རང་གི་ཇོ་རྒྱབ་ནས་མཉམ་དུ་ཇོ་རྒྱབ་ནས་རྒྱམ་པོ་བྱས། ཨ་ནི་ག་འདྲས་ནས་རྒྱམ་པོ་བྱས་ཕེ་ཁ་ཡག་འདུག་ག་ཨ་ལེ། ཅ་ལག་རྒྱབ་མྱོང་ཡོད་པས། ཨོ། ཡོ་རུམ་པོ་དེ་ག་རེ་ངོ་ཚ་རེད་ནི། གི་ཙལ་ཅ་ལག་རྒྱབ་མྱོང་ཡོད། ཅོ་ང་རང་དགའ་པོ་བྱེད་སྲིད་མིན་དེ་གང་ཅ་ལག་རྒྱབ་རོགས་མྱོང་མི་ཤེས། ཡང་ཞང་ཚོང་མ་རྒྱ་མོ་འདུག་ཚོ་ཅ་ལག་རྒྱབ་མེད་དང་མིན་དེ་འདྲ་འདྲ་ལུགས་དེ་མ་རེད། སོ་སོ་ཚོ་དངུལ་སྤྲད་ཅེ་ཅ་ལག་རྒྱབ་བཅུག་མྱོང་ཡོད་པས། འདི་འདི་ཡིན་ན་ཡག་ག་ལ་ཧུ་མེད། ས་ཆུ་བྲིས་ཚར། ས་ང་དང་འདུག་ཅིག་འདྲི་ང་ཅི་ཐབས་ཇུས་དང་འོང་འདུག་ང་རང་ཐག་མ་རེད། ངས་ལྟ་གི་བསྡད་ཤག་རུང་ཅིག་ཅིག་ཅིག་རྒྱབ་དང་ང་རང་དྲན་ཡིན་ནོ། དངོས་གནས་ངས་ལྟ་གི་ཆ་ཚང་བསྡད་ཤག་དང་རང་ཐག་མ་རེད་ཆེ། ཡ་ཅོ་གི་ཡི་བ་རྒྱབ་དང་ཐབས་ནས་མ་ཐབས་ནས་ཅིག་རྒྱབ་དང་མཐོང་ཆུང་འདྲ་མི་བྱེད་དང་། ང་ནམ་རྒྱུན་མི་ལ་ཕར་མཐོང་ཆུང་ཅིག་མི་ཤེས། ཚུར་མཐོང་ཆུང་བྱེད་མ་མྱོང་ད། 又有，ཁོང་ཚོ་首次翻倍，首次翻倍。有礼物的话现在上，有礼物现在上，家人们。有票的现在上，一个票变成两个票。现在翻倍还在，翻倍还在，有票的现在上。ཁོང་ཚོ་有一个墨镜吗？有一个墨镜吗？有墨镜吗，家人们？ ད་དེ་རིང་ང་ཤོར་ཆུ་ཉིན་འདྲ། 有票的现在上，在上，谢谢我墨，谢谢送出了墨镜。ཁོང་ཚོ་其他有没有？其他有没有？等会儿，等会儿再一点啊。想听他们这真心话ས། རྟག་པར་བཤད་ཡོད་སྐད་ད་དེ་直播间ན་真心话བཤད་ཀྱི་དེ་ཁོ་འདུག་ཧང་སང་ཧོན་ཐོག་འགྲོ་ཅིག་རྒྱལ་བ་ས་ར་ཅི་ཡོད་ཅེ་དེ་ཅི་ཁོ། 我要去的。 帮我可不可以？ ང་ལས་ཞེས་དྲང་ར་བཞིན། རྟག་པར་དེ་真心话བཤད་དེ་འདུག་འདུག་དེ་真心话དེ་ཕི་གེ་ནང་ཤོར་ཆུ་ཙི་ཅིག་གོ། 谢谢兄弟，我要去啊。 谢谢你们所有人。ཁྱོད་ཚོ་མགྱོགས་ལམ་ལ་མགྱོགས་ལམ་ལ་ནད་མེད་ཚེ་རིང་བྱུང་ཞུ་ཤི་དེ་ནས་ལིག་པ་ལ་འདི་ཞུ་ཞུ་མ་འདི་མི་ཧོ། ཚེ་རིང་། ངའི་མི་ལ་སེམས་འདི་ཡིན་ད། ཏུ་ཧོ་ལུང་པ་མེད་ཅི་རབ་ཞུ་ཞུ་མ་འདི་མི་ཧོ། ཏོག་ནས་ཅ་ཁྲང་ན་རོགས་པོ་བྱ། ཁ་པ་དང་ནི་ཁ་བ་རྒྱུ་ནས་ལིག་པ་ལ་འདི་ཞུ་ཞུ་མ་ཞུ། 就是人气票，就是真心话。 འོ་དེ་རེད། 27个人的加成， ཁོང་ཚོ་不同的。 非常的nice。 27个人，一人一个小心心走起来，把加成过了。好，谢谢，谢谢送小心心的所有家人们，感谢你们，感谢。还差18个人，18个人，18个人，16个人。 16个人，15个人。 ཁོང་ཚོ་不同的没送过的送一下。སྤྲད་མྱོང་མེད་མགྱོགས་དེ་ག་གེ་གཅིག་སྤྲད་ད་ཁོང་ཚོ། 13个人，13个人。 འདི་རེད། 还差13个人，ཁོང་ཚོ་སྤྲད་མྱོང་། འོ་ཡ་འོ་ཡ་ཅོ་ཞུང་འདི་རང་གི་འདི་པའོ་ཧྲི་ཅི་ཤི་མ་ཤི་རྒྱབ་སོང་། དེ་བས་ཀྱང་རྒྱབ་དེ་བ་འདི་མི་ཤེས་དང་འདྲ་འདྲ་ཧྲོ་ད་ཞུང་འདི་ཨ་ང་དང་གི་མེ་ལམ་རྒྱབ་པ་ཡིན་ད་ཡ་ལུ་ཙང་ཆུ་ཆེ་ནས་ཆུ་འདུ་རྒྱོ་དང་དངུལ་ཟེར་ན་མ་ཚོགས་ཡོད་ཤི་ཏུ་ཁོར་ལུང་པ་མེད་དེ་ངེ་ཅི་རག་ཆུ་རྒྱོ་དང་ཏུ་གཉིས་པས་ད་ལུང་པ་ཁོར་མེད་དེ་ངེ་ཅི། ཤི་དེ་ནས་ལིག་པ་ལ་འདེབས་ཤི་ཤོ་མ་ནི་པེ་མི་འོ་ཡ་ཆུ་ཞུང་འདི་ཚེ་རིང་ཨ་ཁུ་ཁ་དྲོ། མགོ། ང་ནི་མི་ལང་ཆེན་པོ་སུན་ཆོག་ལ། ན་མི་ལང་ཆེན་པོ་སུན་ང་རྒྱ་ཤེས་ནི་མི། ན་མི་ལང་ཀྲ་ཀྲ་འདི་འདྲ་ང་རྒྱ་ཤེས། ཅོ་ཀྲི་ག་མགོ། པུ་པུ་སུན་ནི། ཤི་ནི་ལ་འདི་འོར་ད། ཆོ། ཅི་ཤེས། 最10秒之后是加成是的话，控制完，对吧？要对面，可以榜一大哥ཆོག་མེད་ཡོད་ས་ང་榜一大哥སུན་མེད། མཚམས་མཚམས་ནི་མཚམས་མཚམས་ནི་ཕི་གི་རྒྱབ་ད་སྐྱིད་པ་ར་འདུག་ནི་གཞུང་འདི་འདི་འདྲ་ཡག་པོ་ཧྲང་རོགས་བྱེད་ནི། མཚམས་མཚམས་ནི་མི་འདུག་ནི། མཚན་གང་ཤོར་བྱས་ནི་ཕ་གི་ཉོབ་ཡོང་ནི་ག་ཅི་ང་བུ་མོ་ལ་ཕར་བྲིས་ཡག་མ་རག་པར་བ་ང་ཉོབ་ཡོང་ནི་ན་ཅི་ཅུ། ཡ་བུ་མོ་འདི་འདྲ་ཡང་ཚུ་སྐྱིད་པ་འདི་འདྲ་བྲིས་དང་ང་ཡང་ཤོར་ནས་ཤོར་བ་ཡིན་བསམ་འདྲ་ང་སྐྱིད་པོ་ཅི་ནོ། ཡོར་བུ་མོ་རྩ་ཚབ་འདི་འདྲ་ང་སྐད་སྙན་པོ་འདི་འདྲ་བྲིས་དང་། སོ་སོ་ཏུ་གང་ཅི་ལ་རྒྱབ་པའི་ས་གི་འདི་ལབ་དང་ང་སྐྱིད་པོ་ལ་མི་ལྟ་མ་ན་ན་ཅི་ཅོ་རུ་མོ། 谢谢兄弟ཆོ་རུ་མོ། 谢谢乡下人ནས་ངའི་兄弟། 兄弟དེ་འོར་ད། 一般的兄弟མ་རེད་ད་乡下人ཟེར་མཁན་དེ། རྟག་པར་ངའི་直播间ནང་ཡོང་གི་རེད། ད་ཡི་ལའི་ཅོ་ཁེ་བོ་ཞའོ་ཧྥེ་兄弟། སོ་སོ་མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཞུ་ཤུང་གོ། ཤི་དེ་དེ་དུ་རུམ་མགོ་འདོགས་མགོ་འདོགས་ཀྲང་ལིག་པ་ལང་དེ་ཞུ་ན་ཅི། ཇུ་རིང་། Thank you, thank you. ཚང་མ་ཡིན་ད། རྨི་ལམ་ཚང་མ་ཆ་ཚང་ཡིན་ད། ད་ངས་ནན་ཤེས་སུ་ཡང་ཡོང་ས་ངས་ཡོང་ཤོང་དེ་ཤི་མི་ཤི་ཡོང་ས་ཅོ། ད་མ་ལ་ད་ང་རྨི་ལམ་ད་ཆོག་ཏུ་མེད་རྒྱུག་མིན་ད། རང་ད་དྲན་གྱི་པི་ཤུ་ད། ངས་ཡུང་ཧུ་ཁེ་རེ་ང་རུ་ད་བ། ང་མཐོང་ཆུང་བྱེད་ག་ཚོད་ཆེའོ། མཐོང་ཆུང་བྱེད་ག་ཚོད་ཆེའོ་རུ་མ་གོ་རེ་ང་ང་ན་ཤི་དེ་ངས་ལི་ཤི་དེ་ནས་ལིག་པ་ལ་ནི་ངས་སྤུག་དེ་འདྲ་ཆེའོ་རུ་ང་མཐོང་ཆུང་བྱེད་ག་ཚོད་ངས་འོང་ཟིག་རེ་བས་མོ་ཏུ་གོ་ལ་མུག་ཚོ་མུག་ཤི་ང་བས་ཡོང་། ཆེ་གོ་ཏི་པེ་གོ་གོ་ཀྱ་ཆེ། གོ་ས་རི་མེ་ད་ཡིན། ད་ང་རྒྱག་མེད་འདི་རྒྱབ་ད་ཤེས་ཤེས་ཉི་མ་明天晚上真的给你们好好待遇。我最近ང་སྡུག་ང་ང་节目效果ཟེར་མཁན་ཅི་ཡང་མི་ནོ་ང་སྡུག་གོ་人家效果ཞེ་ན་ནོ། 我也喜欢看别人的直播。咱们分手ཅི་དེ་ངས་ནས་རེ་ག་རེ་ནས་རེ་ཁོ་འདི་བསྟན་ཆེ་ར་ཏོ་ང་ཞིག་མི་འདུག་ནི། རྟག་པ་ཏུ་དང་ལིག་པ་ཏུ་དང་ལིག་པ་ཤི་དེ་ནི་ལེ་པེ་ལ་དེ་ཞུ་ཟེར་ང་སྐད་ཆ་འདི་རང་ཞེ་ང་རང་ང་ཉོ་བོ། ད་ཙིག་མེད། ད་རྒྱག་མེད་ཡང་གོ་ཞུ་ནི་མ་འོ་ཡ་ད་ཤོར། ད་གེམ་དུ་ཤོར་ནི་ཤོར་ན་ང་ཚོ་རེད། 头大不算大不没事的，头大不算大你们去俺做就，明天晚上继续嘛，谢谢你。有你闺蜜才救的。谢谢我香草哥，谢谢。我就富二代噻，这么多，感谢。感谢你的飞机，爱你么么哒，感谢感谢。ཐབས་ཤེས་མོ་ཧྥེ་ཧྥེ་ད་ཡང་ང་ཐབས་སོང་། ཡང་མ་རེད་གོ། ཤུང་ཏི་དང་གི་ངས་དེ་ཕོ་བའི་ཅི་དུས་དུས་ཤང་ཐོག་སོང་ཤུང་ཏི། སྡུག་ཅག་ཤུང་ཨོ་ལིག་པོ་ཡོད་རེད། ཤང་ཚ་གི་དང་གི་40་ཤེས་འགྱོ་ཤི་ཏོ། ཏུ་ཤུང་ཏི་དེ་རེད་ཤག་དང་གི་དེ་ངས་དེ་ཕོ་བའི་ཅི་རིང་ཁོ་རེད། ངས་ལྟ་གི་རེད་ད། ཨ་ནི་ལྟ་གི་ལ་ཅི་ཁོ་ཡིན་མཚམས་མཚམས་དུས་ཚོད་ཡིན་ན། ཅོར་ཅི་ཁོ་ལེགས་སྤྲད། གཅིག་ཅིན་ཅོར་ཏན་ཧྲེ་ན་ཁྱོད་ནི་མཉམ་སྡོད་ཡ་ཆོག་ན་ཡག་པོ་རུ་ཡོར་ད་ན་ཁྱོད། 学生李菲菲，他是富二代，大学生。大学生哪里有啥去接娘不别那这就，但是俺给我妈的俺妈，没让留啥那让没让脚脚给俺的那冷面，我觉得合理合规。 རྒྱོ་ཡ་ལག་མ་རེད། དེང་སང་སྤུ་གུས་གང་ཤེས་ཀྱི་རེད། ངས་ངས་ནི། ཅུ་མ་རེད་སོ་སོ་གི་ཅུ་ཁ་ལབ་ལབ་པ། འདི་རི་ལོག་མ་སོ་སོ་ཏུ་ཏུང་རྒྱབ་ལྟེམ་རེ་རེ་མོ་རང་ཤི་ཅུ་འགྲོ་བྱེད་ད་མེ་ལྕེ་རང་རྐུབ་རྒྱབ་ཅེ་རྒྱུག་ཅེ་དེ་གི་རེད་ཁོ་ཕོ་ལོ་40་ལེ་ལེ་རང་ད་ཅི་དེ་གི་རེད། རང་རྒྱབ་གུར་ད་རང་ཏུ་ཏུང་རྒྱབ་ཤེས་གི་རེད། ཧ་གོང་མེད་འདྲེ། ཅིག་ཅི་མོ་ཤུ་ཁྱར་པོ་ཤེས་ན་ཡོད་རེད། ད་ད་འདི་ཕེ་ཕེ་ལས་དེ་ད་འདི་ལ་རང་ཤོར་མ་རེད། རང་སྐད་ཁྲིག་མ་རེད། ང་གཉིས་ཕ་ཚིག་ཚུར་བྲིས་ཀྱི་ད་སྐྱེ་ཁུངས་མ་རེད་ནི། ངས་ཏག་ཏག་གི་དེ་飞机འདིར་བས་མིན་开玩笑的呗。我不敢让参剧了说10个真心话，因为那10个真有可能有我所了。ཨོ་ལབ་ཤི། 那我也是，俺得问他的呢，就下了，谢谢你，非常开心，来吧，宝贝，问吧。 ཧྥེ་ཧྥེ་རང་གི་བྱེད་མྱོང་ཡོད་མཁན་གྱི་ནས་ལོ་ཆེ་ཤོས་ག་ཚོད་རེད། 30 38左右吧。 38ཨེ། ཨོ་སྐྱིབས་ཤེས་ནང་ནང་ཇོ་རུང་པོ། 20ནུམ་འདི་ལས་སྐྱིབས་ཙམ་མིན་ན། བུ་མོ་ཟེར་ན་མོ་ལོ་30ལས་དུ་བཅུ་གྱོད་ཡོང་ན་20ཐམ་པ་ཅིག་ད་ག་ཡིན། ད་ཏུ་སོབ་ཏུ་སྙིང་རྒྱབ་ར་བྱུང་ར་མི་ཤེས། ཇོ། 抱就三，但不能抱那个动作哎。ལོ་ཆུང་ཤོས། ལོ་ཆུང་ཤོས་ཟེར་ནས་ང་ལས་ལོ་ད་ང་དེ་དུས་28ན་མོ་རང་26ཙམ་མིན་འགྲོ། 26ཨེ་ལོ་ཆུང་ཤོས། ཨོ་ང་28རེད་པ། མོ་རང་ལོ་26ཙམ་མིན་འགྲོ། དེ་ལས་ལོ་ཆུང་བ་བྱེད་མྱོང་མེད་པས། ཡ་ག་ནས་ང་ལོ་ཆུང་ཆུང་ཚོ་ཚོ་ལ་རྦད་དེ་ལབ་དགོས་ནས་ཨ་ཚ་ཨ་ཚ་མ་ཤི་རོགས་བྱེད་ན་འདི་འདྲའི་ང་བལྟས་ན་བལྟས་ནས་ང་བྱེད་ཉན་འགྲོ་མིན་ན། ལོ་ཆུང་ཆུང་དེ་འདྲ་ང་ག་མེད་真的我说实话。 ཨོ་ཡ་ཡ། ཨ་ནི། 第三个。 ག་རེ་དྲིས་པ་རེད་ད། ཐོག་ཏུ་མེད་དྲི་ཨ་བར་པ་ནམ་རྒྱུན་རང་ཕ་གི་སྐྱོ་འདུག་ཚོ་རང་ག་འདྲ་ཅིག་འདུག་འདུག་ཚོ་ང་ཚོ་དྲིས་ལན་འདྲ་མ་རེད། གཅིག་པ་མ་རེད་ནི། ཧྥེ་ཧྥེ་རང་དྲི་མ་ཞིམ་ལོས་ཡོད། དྲི་མ་ཟེར་སྣང་དག་མེད། ཉིན་རེ་རེ་ཉིན་རེ་རེ་བཀྲུས་དགོས། ཡང་ཡང་སྤུ་བུམ་དང་མཉམ་དུ་དང་ཡང་སྤུ་བུམ་སྐེད་ཆེ་དྲོ་དང་མཉམ་དུ་དང་སྐྱོ་དྲི་ཞེ་ན་ཁ་ཡ་འདུག་ར་ཧ་གོ་ར་བ་སྐྱུར་དྲི་སོར་དྲི་བད་དེ་དྲི་མ་སོར་གཅིག་ཁག་འདུག་བ། ཨ་ག་རེ་དྲིས་པ་རེད་ད་ཁོང་ཚོ། བཙན་ཤེད་བ་ངས་རང་ཚུགས་མ་དྲི་ངས་ཕར་དྲིས་པ། ཡ་མ་རེད་འདྲེ། མོ་གི་དབུ་ཅང་དྲག་ཚད་རེད་ག་རེ་ཟ་དགོས་རེད། མ་རེད་དེ། མོ་ཡིན་ཧྲ། སོ་སོའི་བ། རང་རང་གི་བྱེད་ལས་སོར་ཆེ་ཟ་གི། མོ་རང་བྱེད་ལས་ལེན་པ་མར་གཏུག་གི་གཏུག་གི་འདིར་གི་ཁྱེད་པང་སོར་ཆེ་མི་འདུག་ག་ཨར་ཏོ་སོར་གི་གཏུག་སུ་འདིར་སྙིང་མི་འདུག་ག་མུ་ཏི་འདྲ་པོ་སོར་ཆེ་རེད། མུ་ཏི་མོ་ཡིན་ཧྲ་ཟ་མོ་ཡིན་ཟ། ཧྥེ་ཧྥེ་ར། ཧྥེ་ཧྥེ་ར། ག་འདྲས་སོག་རེད། བུ་མོ་温柔ཚམ་དེ་དགའ་ཡོད། ངར་པོ་འདྲས་དགའ་ཡོད། 温柔ཚམ། 温柔ཚམ། འཚོ་བ་སྐྱེལ་དུས་ང་ད་འདི་འདྲའི་མཉམ་དུ་平时འདི་འདྲའི་སྡོད་དུས་ངར་པོ་ལ་དགའ་ཡོད། སྐྱོ་རྒྱབ་དུས་ལ་温柔ཇི་ལྟར་སྐྱིད་པ་ར་ཞིག་འདུག但是མ་ད་ག་ལབ་དུས་ཅུང་དགའ་མེད་ང་就是正常的温柔那种。 ཨ་ལེ། ཨ་ཚ། ལོ་30ག་རོགས་རེད། སོ་སོ་ལོ་38ཅིག་བྱིང་ཡོད་ས་དེ་གར་ཏོག་བྱེད་དུས། འོང་དུ། ཨ་ཅག་ཚོ་གཅིག་བཏང་མ་རེད་ད། ཧ་གོ་ཡོད་པས། ཆུང་དག་ལ་ལ་ག་ཚད་ག་ཚད་དགའ་པོ་བྱེད་མཁན་མི་འདུག་གས། འུ་དུ་དང་གཅིག་པ་རེད། ཚུར་ལབ་ཀྱི་རེད། རླིག་པ་ཅིག་དེ་ཡར་བླུག་རོགས་བྱེད་རེད། རླིག་པ་ཡར་བླུག་ན་ཨ་ཅག་ཕེ་ཧེ་ཅིག་རྒྱབ་ཡོང་ན་ཨ་ཅག་ཆུ་ཞེ་ན་དེ་ཡོང་རེད། ཇོ་རིན་པོ། ཏུ་ཙུམ་རེ་རེ་དུས་ལ་ང་རྒྱང་རུང་ང་རླིག་པ་ཧོར་རྒྱག་འགྲོ་ཕྱིན་ན་པ། ན་ཅོ། ང་ཁྱོད་ང་ཁྱོད་ཚོ་བུ་བུམ་དུ་ཞུ་འགྲོ་ཕྱིན་ས་ང་འུ་དེ་སྔོན་འགྲོ་ཞུ་འགྲོ་ཕྱིན་ན། དུ་རུམ་ཕྱིན་ང་། ཅིག་ཤེས་ན་ནོ། ང་འུ་འདི་འདྲ་ཉིམ་དེ་ཚ་དང་ང་བུམ་ལོ་ཆུང་ཆུང་ཉིམ་དོང་དེ་ཉིན་རོམ་ན། ཅིག་ཅི་ཡང་མ་རེད། ད་དུང་བུམ་ཁ་ཤས་ཅིང་དྲག་བྱས་བྱས་ཆུ་དེ་ཡང་མི་འདུག་ག་ཅིག་ཅི་ཡང་མི་འདུག་ལོ་ཆུང་ཆུང་འདུག་ལོ་30ལྷག་ཏུ་སྣང་དག་མི་འདུག་ག་ར་ནག་ག་ཤ་རེད་འདུག་ག་རྐང་པ་བྲེལ་བྲེལ་ཞིག་ད་ཤོ་ཟི་ད་ཧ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 ་ཅི་བུ་ལ་ཇོ་རུམ། དེ་ཇོ་ག་ཤོ། ཅི་ཇོ་ག་ད་ག་ཁྲིའུ་རེད། དཔེ་ལ་ས་ཤུ་གེ་ཤུ་དཔེ། ག་སོ་རེད་བསྟན་གི། འབུ་སྐྱེ་མྱོང་ཡོད་པས་ས་སུ་སུ། ཆང་སྐྱེ་མྱོང་ཡོད་པས། མི་ཡོང་། ཡ་ཡ་ཨ་བྲིས་ཚར་ད་ང་། 我们明天晚上连麦，我先下了啊，谢谢你，很开心，认识你很高兴，我本身就认识你，只是我们没有联系而已。 好的好的好的呢。 明天晚上见啊，拜拜，你记，ཚེ་རིང་། ཁོ་ཚོ་ད་ཨ་ནེ་སྦྱིན་པ་འདི་ཀྲུའུ་ཅི་སྐྱབས་ད་འདི་ལས་སྐྱབས་ག་རེ་ལས་ག་ད་ཉོས་ད་谢谢你啊兄弟，你们俺得票上那种。大大就下播了啊，谢谢你们。ད་ལི་ཀྲུའུ་གི་བ་ཅག་འདུ་ཚུ་ཕུ་བོ་དང་རྐུབ་ཏུ་ཙ་མ་ཅུ་ཆུ་ལུ་ལས་དང་། ཨ་ནེ་ཚི་ན་སང་ཉིན་བསམ་པ་མ་རེད་རེད་མ་རེད། 拜拜，再见啊，Goodbye，明天晚上见。